ཡ་ལགས་སོ། རྟག་ཏུ་གུས་པའི་ཡིད་ཀྱིས་གསོལ་བ་འདེབས། གང་ཞིག་འདས་པའི་བླ་མའི་ཚོགས་རྣམས་ལ། ཚེ་འདི་རྟག་ཏུ་གསོལ་བ་འདེབས་བྱེད་ན། བདག་སོགས་རྒྱུད་ལ་བླ། ཡེ་ཤེས་གཟིགས་པའི་སྤྱན། དབང་བསྐུར་བ་ལ་བར་དུ་གཅོད་པའི་འབྱུང་པོའི་ཚོགས་རྣམས་ཀྱི། ལུས་ངག་ཡིད་གསུམ་རྡུལ་ཕྲན་བཞིན་དུ་བརླག་པར་འགྱུར་རོ། ཡང་དག་དོན་ལ་མི་དམིགས་ཤིང་། མི་དང་མི་མིན་ལོག་འདྲེན་གྱི། ལན་ཆགས་ཀྱི་གཏོར་འདི་ཁྱེར་ལ། གནས་འདི་ཁོར་ཡུག་ཚུན་ཆད་དུ། སྐད་ཅིག་ཙམ་ཡང་མ་འདའ་ཞིག། གལ་ཏེ་ང་ཡི་བཀའ་འདས་ན། ལུས་ངག་རྡུལ་ཕྲན་བཞིན་དུ་རློག། ཧྲཱིཿ་པདྨ་རྟགས་བརྒྱད་དང་བྷྲཱུྃ་མ་ཀ་དང་ཧ་ཡ་བཛྲ་གུ་རུ། ཞུ་བ་མིན། ད་ནི་མ་ཡིན་པ། དེ་ཨ་ནི་དེ་རུང་ཨ་ཙི་རེ་མ་མཁྱེན་ཡོད་པ་ཅིན་ཨ་ནི་དེ་ཚོ་ལ་དྲན་གསོ་ཅིག་ཕུལ་བཞག་དགོས་པས་ནོ་དེ། ད་ཁ་ས་ཡན་ཆད་ལོ་ང་གཅིག་གི་དེ་ལས་ཀློང་ཆེན་སྙིང་ཐིག་གི་རྩ་པོད་ཀྱི་ད་དབང་ལུང་ཆ་ཚང་བ་ཅིག་ཕུལ། ཨ་ནི་བས་ཡིན། ད་ཨ་ནི་དེ་དེ་ལས་ད་ཐོབ་ཚར་ཤིང་ནས་དབང་སྲོག་རྒྱུད་ལ་འཛིན་པ་དམ་ཚིག་ཡིན་ཟེར། ད་དམ་ཚིག་དེ་ལས་གཤམ་གསུང་དགོས་འདུག་པ། དམ་ཚིག་མ་གསུངས་པ་ཅིན་ང་ཚོས་དབང་གནང་མི་དང་ཞུ་མི་དང་ག་ར་ལོ་གནམ་མེད་ས་མེད་ཉེན་ཁ་སྦོམ། ཡང་མིན་པ་མ་ལྟ་སྟེ་འགྱོ་ནི་གི་དེ་ཉེན་ཁ་འདུག་པ། འབྲུག་པ་ཀུན་ལེགས་ཀྱིས་གསུང་དུ་འདུག་མིན་ན། དབང་བསྐུར་མང་པོ་ཞུ་ལགས་སམ། དམ་ཉམས་མང་པོ་བསགས་ལགས་སམ་ཟེར། དེ་ནི་དོན་དག་ག་ཅི་མོ་དབང་ལེ་ཤ་ཞུ་ཡོད་ག་དམ་ཉམས་ལེ་ཤ་བསགས་ཡོད་ག་གསུངས་ནས། ད་ནི་གསུམ་འགྱོ་བ་ཅིན་གནམ་མེད་ས་མེད་དེ་ཉེན་ཁ་ཡིན་པས་པ། ཨ་ནི་བན་དེ་གི་དེ་ཉེན་ཁ་དེ་ཚོ་མ་འོངས་པའི་ཧེ་མ་ལས་ང་ཅིག་ཨ་ཙི་བཤད་པ་ཅིན་དེ་ལས་སྤང་བླང་འབད་ཚུལ་ནི་ཡིན་པས་པ། ད་སྤྱིར་བཏང་དེ་ལས་དབང་ཞུ་ས་གི་ད་བླ་མ་བེ་རུ་འདྲ་དེ་མ་ཡིན་པ། དེ་ང་ཅི་ར་གི་ཆོས་ཞུ་ས་གི་དགེ་བའི་བཤེས་གཉེན་ད་བསྟེན་ཚར་ཤིམ་ལས། ད་ནི་འདི་ད་ང་ཅིག་གི་དགེ་བའི་བཤེས་གཉེན་གྱི་འདུ་ཤེས་བླ་མ་གི་འདུ་ཤེས་ཨ་ནི་བས་བཞག་དགོས་པ་ཡིན་པས། དེ་ལ་ལོ་གཅིག་གིས་དེ་ཧེ་མ་བླ་མ་དེ་སྐུ་མདུན་ལ་དབང་ཞུ་ལུང་ཞུ་ཤུལ་མ་སློབ་མ་གིས་ངོ་རྒོལ་རྒྱབ། ཡ་དགེ་བའི་བཤེས་གཉེན་ལོ་བླ་མ་ལོ་ཁ་བཏང་ཨ་ནི་གསུམ་འབད་ནས་འདུག་མེད་ན། ད་ཨ་ནི་དེ་ཚོ་གནམ་མེད་ས་མེད་ད་དམ་ཉམས་དམ་ཚིག་ཉམས་པ་ཟེར་མི་དེ་འགྱོ་དོ་ཡོད་པ་ཡིན་པས། ཨ་ནི་དེ་ཚོ་ཐུགས་ཁ་ལ་བཞག་གོ། དགེ་བའི་བཤེས་གཉེན་དེ་ཚོ་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་པས་ང་ཅིག་གིས་བརྩི་བཀུར་ཞུ་དགོས་པ་དེ། དེ་ལས་ད་ང་ཅིག་ག་ར་དེ་བླ་མ་གཅིག་དཀྱིལ་འཁོར་གཅིག་ལ་བརྟེན་ཏེ་ད་དབང་ཞུ་བ་ཅིན་འདི་རྡོ་རྗེ་སྤུན། ད་ཆོས་གྲོགས་ཡིན་པས། ཕ་མ་གཅིག་གི་སྤུན་ཡིན་པས། ཨ་ནི་བན་དེ་གི་དེ་ཆོས་གྲོགས་ནང་ཕན་ཚུན་དེ་ལས་འཐབ་འཛིང་འཁྲུག་ཨ་ནི་གསུམ་འབད་བ་ཅིན་ད་རུང་དམ་ཚིག་ཉམས་འགྱོ་དོ་མེད། དམ་ཉམས་ཟེར་མི་དེ་དེ་དམ་ཚིག་ཉམས་པ་ཅིན་དེ་གསང་སྔགས་ཀྱི་བཀའ་ལ་དམ་ཚིག་ཉམས་པ་ཅིན་གྲངས། བཞེད་དོན་ལྷུན་གྱིས་འགྲུབ་པར་ཤོག། ཉོན་མོངས་མན་ངག་བདེ་ཆེན་སྤྲུལ་པའི་སྐུ། སྐལ་ལྡན་འགྲོ་ལ་ཕན་བདེ་འབྱུང་། ཇི་སྲིད་བླ་མ་བསྐལ་བརྒྱར་ཞབས་བརྟན་ཅིང་། འགྲོ་དོན་ཕྱོགས་མེད་མཁའ་དང་མཉམ་པར་ཤོག། བླ་མ་སྐུ་ཁམས་བཟང་བར་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་འཕྲིན་ལས་དར་ཞིང་རྒྱས་པར་གསོལ། བླ་མ་དང་། དེ་ནས་དེ་ཉིད་རྒྱལ་བ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཨོཾ་ཨ་མི་དེ་ཝ་ཧྲཱིཿ། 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 ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་དང་ལྡན་པའི་ཉན་ཐོས་འདུལ་བ་མཛད། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ཏདྱ་ཐཱ། ཨོཾ་བེ་ཀ་ཙེ། བེ་ཀ་ཙེ། མ་ཧཱ་བེ་ཀ་ཙེ། རཱཉྫ། ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ། བེ་ཀ་ཙེ། མ་ཧཱ་བེ་ཀ་ཙེ། རཱཉྫ། ས་མུ་ག་ཏེ། སྭཱ་ཧཱ། ཏདྱ་ཐཱ། ཨོཾ་བེ་ཀ་ཙེ། བེ་ཀ་ཙེ། མ་ཧཱ་བེ་ཀ་ཙེ། རཱཉྫ། ས་མུ་ག་ཏེ། སྭཱ་ཧཱ། བླ་མ་དང་གོང་མ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གིས་བློ་གྲོས་སྒྲིབ་གཉིས་དོན་བྲལ་ཉི་ཟླ་རྣམ་དག་རབ་གསལ་བའི། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཀྱིས་ཉིན་བྱེད་ཐུབ་དབང་ལེགས་པར་མཛད། གང་དག་སྲིད་པའི་བཙོན་རར་མ་རིག་མུན་དུ་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་ཁྱོད་རྟག་ཏུ་ཡང་དག་གྲོགས་གྱུར་དབྱངས་ལྡན། འབྲུག་ལྟར་མཆེད་གྲོགས་ཉོན་མོངས་གཉིད་དང་ལས་ཀྱི་ལྕགས་སྒྲོག་བཀྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་རྟགས་སུ་ཡོན་ཏན་ཕུན་ཚོགས་རྒྱལ་སྲས་ཐུ་བའི་སྐུ། 10 ལ་ 10 དང་12 བརྒྱན་ཏེ། བདག་བློས་མུན་སེལ་འཇམ་པའི་དབྱངས་ལ་རབ་ཏུ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་བརྩེ་ལྡན་རྗེས་འཇུག་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པའི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་གནས་མཆོག་ལྕང་ལོ་ཅན་གྱི་ཕོ་བྲང་དུ། སངས་རྒྱས་ཐུགས་ཀྱི་སྤྲུལ་པ་རྡོ་རྗེ་རྩེ། སྟེང་འོག་ཆོས་ཀྱི་ཐུགས་ཀྱི་འགྲོ་དོན་མཛད། ཐུགས་རྗེ་བྱང་ཆུབ་སེམས་དཔའི་དཀོན་མཆོག་ཕྱག་ན་རྡོ་རྗེའི་ལྷ་ཚོགས་ལ་གསོལ་བ་འདེབས། ཨོཾ་བཛྲ་པཱ་ཎི་ཧཱུྃ། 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 རྟ་ལྕག་ཁྱུང་གསུམ་གྱི་སྔགས་ཀྱི་རྗེས་ཟློས། ཧྲཱིཿཧཱུྃ་ཁྲོམ་ཕེ། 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 རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་ཀྱིས་ནི་འཇིགས་དང་སྡུག་བསྔལ་ཀུན་ལས་བསྐྱབ་ཏུ་གསོལ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ། ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཅིག་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་རྗེ་དང་། མཛད་པ་མ་འགགས་མཁྱེན་བརྩེ་ནུས་པའི་མཛོད། བླ་མེད་ཡེ་ཤེས་སྒྱུ་འཕྲུལ་གྱི་དྲ་བ། དེ་འདྲ་ཁོ་ན་འགྲོ་ཀུན་འཇུག་བྱང་ཆུབ་རིན་པོ་ཆེ་བཟའ་བཅའ་དགའ་སྟོན་ན་བཟའ་དང་། སྙིང་པོ་སྨིན་གྲོལ་མེ་ཏོག་རྣམས། བླ་མ་མཉེས་ཕྱིར་ཡོན་དུ་འབུལ། དེ་ནི་དངོས་གྲུབ་མ་ལུས་པ། ད་ལྟ་ཉིད་དུ་ཐོགས་མེད་འགྲུབ། ཅེས་དང་། རིག་པ་རང་ཤར་ལས། བསྲུང་བའི་དམ་ཚིག་འདི་ལྟ་སྟེ། གསང་སྔགས་དོན་ལྡན་རྟག་ཏུ་བསྐུར་བར་བྱ། གསང་སྔགས་སྟོན་པའི་སློབ་དཔོན་ལ། ཅི་འབྱོར་པ་ཡི་མཆོད་པ་འབུལ། ཞེས་དང་། ཀློང་གསལ་ལས། གསང་སྔགས་སྲོག་ནི་དམ་ཚིག་སྟེ། ཁྱད་པར་སྨིན་བྱེད་དབང་དང་ནི། སྦྱོར་བར་བྱེད་པའི་གདམས་པ་ལ། བླ་མ་མཆོག་བསྟེན་འགྲུབ་འགྱུར་ཞིང་། འདི་ཡི་རྩ་བ་དམ་ཚིག་བསྲུང་། མི་འགག་ཚངས་དབྱངས་ལྟ་བུ་གསུང་དུ་གསོལ། བྱང་ཆུབ་རིན་པོ་ཆེ་ཐོབ་པའི་རྒྱུ་ལ་ས་དང་ཉིད་དུ་ཡོངས་སུ་བསྔོ་བར་བགྱིའོ། དེ་ལྟར་བསྔོས་པ་ལ་བརྟེན་ནས་བླ་མ་དམ་པ་དགོངས་པ་ཆོས་དབྱིངས་སུ་ཐིམ་པ་རྣམས་ཀྱི་ཐུགས་དགོངས་ཟག་མེད་ཀྱི་ཀློང་དུ་ཡོངས་སུ་རྫོགས་པ་དང་། ས་ལམ་གྱི་འགལ་རྐྱེན་བར་ཆད་མེད་པར། ནང་དབང་ལུང་གནང་བའི་གི་སྐབས་ལུ་དེ་ད་ཅ་ཆས་བཟུམ་ཅིག་འབད་བ་ཅིན་དེ་ད་ང་བཅས་ཀྱི་དབུ་གུར་དང་དེ་བཟུམ་སྦེ་ཐབ་ཚང་གི་ཅ་ཆས། དེ་ལས་ང་བཅས་ཀྱི་ནང་གསོལ་ཇ་དེ་ཚུ་དྲང་ནི་གི་ཅ་ཆས། དེ་ཅ་ཆས་ཀྱི་རིགས་དང་ད་རིས་ནང་དབང་ལུང་གི་དོན་ལུ་སྒྲུབ་མི་གི་ཅ་ཆས་ཁབ་དང་། མཐུན་རྐྱེན་འཛིན་བཛྲ་ས་མ་ཡ། བཛྲ་ས་མ་ཡ། སིདྡྷི་ཕ་ལ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ། སིདྡྷི་ཕ་ལ་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། པའི། མཐུན་སྒྲིལ་འབྲེལ་ལས་འདུན་འཛར་ས་མ་ཡ་ཛ། སིདྡྷི་ཕ་ལ་ཧཱུྃ་ཨ་ཨོ་མེ་ཨ་ཧཱུྃ་མེ་ཛ་གུ་རུ་པའི། མཐུན་སྒྲིལ་འབྲེལ་ལས་འདུན་འཛར་ས་མ་ཡ་ཛ། ས་མ་ཡ་ཛ། སིདྡྷི་ཕ་ལ་ཧཱུྃ་ཨ་ཨོ་མེ་ཨ་ཧཱུྃ་མེ་ཛ་གུ་རུ་པའི། སིདྡྷི་ཕ་ལ་ཧཱུྃ་ཨ་ཨོ་མེ་ཨ་ཧཱུྃ་བཛྲ་གུ་རུ། ཕ་ཐང་ནས་ལ། ཕ་ཐང་ནས་ལ།